ཡོད། ཨ་ཅེ་ནི་ད་ད་ལྟ་སྤུ་གུ་ཅིག་ཡིན་ནི་མེ་ཁོང་བསྡད་ཡོད་རེད་དེ། ང་རང་གི་ཅི་དྲག་དགོང་དྲག་ཞིག་དུས་ཚོད་ལ་དམ་འཛིན་ཞིག་སྤུ་གུ་ཡོད་ཅེ། ཀྱེ་སྐུ་ཁམས་བཟང་། ང་ནི་བསོད་ནམས་དཔལ་མཚོ་ཡིན། དེ་རིང་ངའི་ཨ་མའི་ཚབ་བྱས་བྱས་ཨ་མ་ལ་བརྙན་ཐུང་ཅིག་བསྐུར་རོགས་བྱེད་ཀྱི་ཡིན། ད་ནི་ང་ཚོའི་གཞིས་མེད་ནང་དུ་དེ་རིང་ཐོན་རྫས་གསར་པ་རེད་སོང་ང་ནི་ཁྱོད་ཚོ་དགོས་ན་ནི་ཞལ་བ་ཕྲན་ལ་ཉོ་ཤོག་ཨ། ལྷན་རྒྱས་ཚང་མ་ཁམས་བཟང་། དེ་ནས་ད་དེ་རིང་འདི་ཆ་བཞག་ན་ཕྱི་ཟླ་5པའི་གི་ཚེས་པ་8ལ། དེ་ནས་ང་ཚོ་ནང་གི་ཐོན་རྫས་ཉོས་བཞག་རྒྱུ་དེ་ཚོ་བསྐུར་དང་བསྐུར་བཞིན་པ་ཡིན། མང་པོ་ཅིག་སྐད་ཆ་དྲིས་སྲིད་ཤིང་བཏང་ནས་ཅ་ལག་བསྐུར་ཐུབ་ཀྱི་རེད་པས་ཟེར་དྲིས་དེ་ངས་མང་པོ་ཅིག་འདུག་ད་ཅ་ལག་ཆད་ལྷག་ཅིག་མེད་པ་ཞིག་བསྐུར་གྱི་ཡོད། ཨ་ཅེ་ནི་ད་ད་ལྟ་སྤུ་གུ་ཅིག་ཡིན་ནི་མེ་ཁོང་བསྡད་ཡོད་རེད་དེ། ང་རང་གི་ཅི་དྲག་དགོང་དྲག་ཞིག་དུས་ཚོད་ལ་དམ་འཛིན་ཞིག་བསྐུར་གྱི་ཡོད། ཁྱེད་ཚོ་ང་ཚོ་ནང་གི་ཐོན་རྫས་སྣེ་ཁ་ལྔ་ག་རེ་དགོས་པ་བྱུང་སོང་ན་ཨ་ནི་ཉོས་བྱས་ན་ཆད་ལྷག་ཅིག་མེད་པ་བསྐུར་གྱི་ཡོད། སྐད་འཕྲིན་ནང་ལ་ཡིན་ན་འདྲ། ཨ་ནི་དོ་ཡུ་ག་ཏེན་ཧྲང་ཡིན་ན་འདྲ། ཚང་མ་ཆད་ལྷག་མེད་པ་བསྐུར་གྱི་ཡོད། ད་ལན་ཧྲང་དེར་ཆ་བཞག་ན་རྒན་དར་གཞོན་གསུམ་གྱི་བུ་བུ་མོ་སྐུ་ཞབས་ཨ་ནེ་གྲྭ་པ་སུ་ལ་ཞུས་ན་ཞུས་ཆོག་པ། དེ་ནས་མང་པོ་ཅིག་གིས་ད་ཁྱེད་ཚོ་ཁ་ནས་བཤད་པའི་དེ་འདྲ་ནང་གི་ཡོད་རེད་པས་ཟེར་དྲི་མཁན་མང་པོ་འདུག་ཨ་ནི་ཁ་ནས་བཤད་པའི་དེ་འདྲ་ཡོད་མེད་ད་ང་ཚོ་གིས་བཤད་པའི་གི་ཟེར་གི་མ་རེད་ཤག་ད་ནི་ད་ཅི་ཟེར་གི་རེད་ད། ཉོ་མཁན་ཁ་གྲངས་ལ་བལྟ་གི་མ་རེད་མེད། ཉོ་མཁན་ཁ་གྲངས་ལ་བལྟས་ད་དེ་ནས་ཧ་གོ་གི་རེད་ཟེར། འོ་དེ་ན་དེ་ཅུང་གསལ་པོ་ཡོད་བ། དེ་ཅུང་གསལ་པོ་ནས་ཐད་ཀར་ནང་ནས་ཁ་ཐུག་ཟེར་རོགས་གནང་ཟེར་ཞུ་ཡས་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ད་ང་ཚོ་ནམ་རྒྱུན་ནང་མི་གི་བེད་སྤྱོད་གཏོང་ཡ་གི་ཞི་མི་ནས་དེ་ཡིན་སྲིད་དེ་སླེབས་སོང་ཨ། སླེབས་སོང་ཨ། སླེབས་སོང་ཨ། ང་ཚོ་ཞི་མི་ནང་སླེབས་སོང་ཨ། ང་ཚོ་ཉིན་གཅིག་བེད་སྤྱོད་གཏོང་ཡ་གི་ཞི་མི་ནང་དེ་སླེབས་སོང་ཨ། དེ་ང་ཚོས་དང་འཇམ་གཏོང་ཡ་དང་གཙང་མ་བྱེད་ཡ་རེད་ནི་ཆུ་ཚོད་པ་ནི་ཞལ་བ་ཕྲན་ནང་གི་ལོ་མང་པོ་ཞེ་དྲག་མེད། རེད་རེད་རེད། ཁོང་ཚོ་ད་ཤང་དུ་མཚམས་ཀྱི་ཚད་ལས་མེད། ཨ་ནི་དགོས་པ་ཅི་ན་འོ་ད་ན་ཐེ་ཅོན་ཟེར་བར་བྱ་གི་ཡིན་དེ་དོང་རྒྱག་ན་དོ། ཨ་ནི་སོང་རེ་འགྲོ་ཡ་གི་ང་ཚོ་གི་ཨན་ཅི་སང་གི་བཟོ་འཇོག་གི་གདོང་ཧྲང་གི་ཕ་ཟི་དེ་རེད་ཟེར། དེ་ནི་མང་པོ་ཞེ་དྲག་མེད། དགོས་པ་ཅི་ན་འོ་ད་ན་ཐེ་ཅོན་ཟེར་བར་བྱ་གི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་ཅོ་ང་འོ་ཞེ་སྐད་ཆ་ཚིག་ཁ་ཤས་མ་ཞུ་རང་ཞུ་ཁེ་བཟང་ཟེར། གང་ཡིན་ཟེར་ན། ཨ་ནི་ཁ་སང་དེ་རིང་ཡང་མི་ཁ་ཤས་ཀྱིས་ག་རེ་ཟེར་གི་འདུག་ཟེར་ན། ཁྱེད་ཚོ་ནང་གི་ཞབས་ཚོས་དེ་ནི་ཁྱེད་ཚོ་ལས་ཉོས་པའི་ད་ཕྱི་ལོགས་དེ་ན་མ་གོང་ཁེ་འདུག་ཟེར། ཁ་ཤས་ཀྱིས་ཁ་ཤས་ཀྱིས་ཟེར་ན་གོང་ཆེ་འདུག་ཟེར་གི་ཡིན། གང་ལྟར་ཀྱང་ད་ང་ཚོ་གི་ཞབས་ཚོས་དེ་ལས་རིན་གོང་དེ་ག་ཚད་ཟིག་རེད་ཟེར་ན་138རེད། ལེ་ཡིན་ཧྲང་མེན་ཧྲང་ཟེར་དེ་རེད། གལ་སྲིད་དེ་ལས་གོང་ཆེ་ཟེར་དང་ཆུང་ཟེར་ཡོད་པ་ཡིན་ན་ཁ་ཐུག་ང་ཚོ་གི་ཞབས་ཚོས་མིན་ཟེར་ལབ་ཆོག་གི་ཡོད། གང་ཡིན་ཟེར་ན་ང་ཚོ་གི་ཞབས་ཚོས་དེ་ནི་གོང་ལ་ཡར་སྤར་ཆོག་གི་མེད་ལ་མར་བཅག་ཆོག་གི་མེད། ཁྲོམ་རའི་ཐོག་ལ་ཡིན་ན་འདྲ། ས་སོང་པ་གི་ལག་པ་ཡིན་ན་འདྲ། གང་ལྟར་སྒོར་མོ་138རིན་གོང་མིན་པའི་ཞུ་དེ་ལ་ང་ཚོ་ནང་གི་ཅ་ལག་མིན་ཟེར་ཞུ་ཡ་ཡིན། རྣམ་པ་ལྷན་རྒྱས། ཨ་ནི་དགོས་མཁོ་བྱུང་ཟེར་ན་ལེ་ཡིན་ཧྲང་དེ་དང་འོ་དེ་ན་ཐེ་ཅུ་ཚན་པོ་རེ་བཞག་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ངོ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསོད་ནམས་དཔལ་མཚོ་ཡིན། ད་དེང་སང་མི་མང་པོ་ཅིག་གིས་ཡང་སྐད་ཆ་དྲི་ཡོང་གི་འདུག་ཅ་ལག་ཁྱེད་ཚོ་ཐོན་རྫས་བཙོང་ཡ་ཡོད་རེད་པས་ཟེར། ད་བཙོང་ཡ་ཡོད་རེད་ཨ། ད་འོ་དེ་ན་ནི་ཐེ་ཅུ་ཚན་པོ་རེ་བཞག་གི་ཡིན། ཨ་ནི་དགོས་མཁོ་བྱུང་ན་དེའི་སྲིད་རོགས་གནང་དེ། ད་ད་གས་ཞེ་དྲག་བརྗེད་མ་ཐུབ་སང་དེ་ནི་ཡང་ཅ་ལག་དེ་མེད་མེད་འགྲོ་བསམ་གི་ཡོད་ཟེར་བ། མི་མང་པོ་ཅིག་གིས་ཅ་ལག་བཙོང་ཡ་ཡོད་རེད། སྣ་ཁ་ང་ཚོ་ཐོན་རྫས་སྣ་ཁ་ལྔ་ཡོད་རེད། དེ་ག་རེ་དགོས་མཁོ་བྱུང་ན་འོ་དེ་ན་ཐེ་ཅུ་ཚན་པོ་ནས་གཟིགས་རོགས་གནང་རེད་པ། བཀའ་དྲིན་ཆེ། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། དགོས་མཁོ་བྱུང་ན་དེ་འོ་དེ་ན་ཐེ་ཅུ་ཚན་པོ་ནས་བཞག་བཞག་གི་དེ་གཟིགས་རོགས་གནང་། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསོད་ནམས་དཔལ་མཚོ་ཡིན། དེ་རིང་ཡང་ངའི་པ་ཕ་ལ་བན་སུ་ཞིག་ལ་རོགས་བྱས་རྗེས་ཁྱོད་ཚོ་ལ་ཞབས་བྲོ་ཅིག་ཆོག་གོ་ནི། ཁྱོད་ཚོ་ཡག་པོ་ཡག་པོ་བྱུང་འདིར་ཁྱོད་ཚོས་དེ་ཙམ་དང་关注གང་མང་མང་ཅིག་གནང་རོགས། བཀའ་དྲིན་ཆེ། 有这样一个女孩，有这样一个女孩，她傻得有一点可爱。 ད་ཡིན་ན་གད་མོ་ལངས་གི་འདུག་ན་སོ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 ་ཁོང་ཁྲོ་ལས་ལངས་གི་འདུག་བ། ད་ང་ད་ལྟ་དངོས་འབྲེལ་བྱས་ན་ཡང་འདྲ་སུ་བྱས་བྱས་སྐྲ་བག་དང་བག་བཞིན་པའི་སྒང་གི་བརྙན་ཐུང་ཅིག་པར་ལེན་བྱེད་དགོས་ཡོད་བ། སྐྲ་བག་ཚར་དུས་བརྙན་ཐུང་པར་ལེན་བྱས་མི་འདུག་སྣེ་ལེན་ཁོ་རང་སྣེ་མི་འདུག་དེ་འདྲ་སོང་ཙང་ད་ཡང་ཡང་བསྐྱར་སྐྲ་ཅིག་བག་གི་ཡིན་ད། ད་དེ་ནས་ཅ་ལག་ཅིག་ཚོད་ལྟ་ལྟ་དགོས་ཡོད་བ། དེ་འདྲ་སོང་ཙང་ཨ་ནི་ངའི་གི་སྐྲ་དེ་མ་བག་རང་བག་རེད་ཤག་ཨ་ཡ་ད་དེ་འདྲའི་བརྙན་ཐུང་དེ་པར་ལེན་བྱས་ཚར་དུས་སྐྲ་གང་ག་ལོ་རྫོགས་འདུག་འདུག་ད་ཡང་བག་བཞག་རྒྱུ་དེ་གང་ག་ལོ་ཟས་ག་ཟ། ཡོད་མངོན་བརྗོད་དེ། དེ་ནས་བརྙན་ཐུང་དེ་དངོས་འབྲེལ་དཀའ་ལས་འདུག་དེ་འདྲའི་བརྙན་ཐུང་པར་ལེན་བྱས་ཚར་དུས། སྐྲ་གང་ག་ལོ་བག་ཚར་ཡ་དེ་འདྲ། འོ་ཡ། ཞེ་དྲག་བག་ནི་དེ་ནི་སྐྲ་ཡོང་བ་མི་འདུག་དེ་གའི་སྐྲ་རེད་འདུག་བ། ད་དེ་ནས་ཅ་ལག་ཅིག་ཚོད་ལྟ་ལྟ་དགོས་ཡོད་བ། ད་དེ་བྱས། སྐྲ་བྱས། དེ་ནས་ཚལ་བྱས། འོ་ཡ། ད་ཅ་ལག་དེ་ང་རང་ཚོ་ག་རེ་ཟ་ཤ་ཧྲུའི་དོ་དེ་འདྲའི་གཙང་མ་བཟོ་ཡ་དེ་འདྲའི་ཡིན་ཟེར་གི་འདུག་བ། ད་དེ་ནམ་རྒྱུན་མང་ཆེ་སྐྲ་དང་དེ་འདྲའི་གི་ག་འགྲོ་གི་འདུག་བ། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ཚོད་ལྟ་ཅིག་བལྟས་གོ་ཨ། དེ་རྒྱབ་ཀྱི་ཡོད་ཟེར་གི། འོ་ན་ཚོ་བལྟས་ཨ་དེ་ནས། ད་དྲི་མེད་འགྲོ། དེ་འདྲ་ཅིག་ཡོད། ཉུང་ཉུང་ཅིག་བླུགས་བཞག་ཡོད། ད་རང་ཚོ་ཚོད་ལྟ་ཅིག་བལྟས་གོ་ཨ། དེ་དེ་གང་ཆུ་ཁོལ་བླུག་དགོས་རེད་ས། ངས་ཚོ་དཀྲུག་དང་ག་འདྲ་འདུག་ཅིག་བལྟས་གོ་ཨ། ད་ཡིན་བརྙན་ཐུང་པར་ལེན་བྱེད་ཤེས་ཀྱི་མི་འདུག་ཁོ་ཚོ་དཀའ་ལས་ལ། ད་ཡང་ན་འོ་མི་འདུག་ད་དུང་ལས་དཀྲུག་དཀྲུག་བྱེད་རོགས། འོ་ཡ་ད་ངས་ཡང་དེ་འདྲ་ཡང་ན་ཡང་དུ་བལྟས་བ་ཨ་སྐྲ་རྡོག་རྡོག་དེ་འདྲ་དེ་ཚེ་རེད་དོ་ཚེ་གོ་ཚོ་དེ་འདྲ་བྱེད་དེ་བ་ཡ། སྐྲ་ལེན་ཡོང་ཡ་ཅེ་མི་འདུག་ད། སྐྲ་གང་ག་ལོ་ཤུ་བཞག་ག་ད་ཤུ་འགྲོ་གི་འདུག་དེ། ཡ་གང་ག་ལོ་ཤུ་འགྲོ་གི། འདྲ་བྱེད་དེ་བཞག་ང་ཚོ། གང་ག་ལོ་ནག་གུའི་ཟུར་ཅིག་བྱེད་དེ་འདུག་དེ། ཨ་འདྲ་བྱེད་ཤུ་དེ་གི། ད་ངས་བརྙན་ཐུང་ཡག་པོ་ཅིག་ག་འདྲ་བཟོ་གི་རེད་པར་ལེན་བྱེད་ཤེས་གི་མི་འདུག་ཡིན་ནའི་ལས་ད་དངོས་འབྲེལ་ཁོ་ར་ཁོ་ར་གི་ག་འདྲ་བཟོ་གི་རེད་སྐྲ་ད་དེ་འདྲ་གང་ག་ལོ་ཤུ་འགྲོ་གི་འདུག་ཅ་ལག་དེ་གི། ཅ་ལག་དེ་གི་དངོས་འབྲེལ་ཁོ་ར་དེ་འདྲ་ཤུ་འགྲོ་གི་འདུག་ད་དེ་འདྲ་བརྙན་ཐུང་དེ་པར་ལེན་བྱེད་པ་ལ་སྐྲ་གང་ག་ལོ་སྐྱོ་མེད་ན་ཉེ་སེ། ད་དེ་འདྲ་སྒོར་མོ་39་གི་དེ་འདྲ་གསུམ་འདུག་ཁོ་ན་ཚོ་སྒོར་མོ་39་གི་དེ་འདྲ་གསུམ་བྱས་ཨ་ནི་ང་རང་ཚོ་མང་ཆེ་ཤ་ཤུ་འདུག་ད་དེ་འདྲ་སྐྲ་ད་དེ་འདྲ་སྤུ་སོ་སྤུ་དེ་སོ་ར་དེ་འདྲ་ག་ག་འགྲོ་གི་འདུག་བ། འོ་དེ་གི་དངོས་འབྲེལ་ཁོ་ར་ད་ངས་ཆུ་བུ་ལུག་ཅེ་ཚོ་ད་བལྟས་བས་དེ་མེད་པ་བྱས་དུམ་དུམ་ཅིག་ཆགས་འགྲོ་གི་ཡིན། དེ་ནས་ཡང་ཤ་ཤུ་འདུག་དེ་ཁོ་ཚོ་དེ་གཅིག་སོང་ཙང་ཡང་གཅིག་དེ་ཤུ་འགྲོ་གི་མི་འདུག་བསམ་ནས་དེ་གཅིག་རེད་འདུག་བ། གཅིག་དེ་རྣམ་གྲངས་མི་འདུག་ཁོ་ན་ཚོ། དེ་ནས་ཁྱེད་རང་དེ་འདྲའི་དགོས་མཁོ་ཡོད་ན་ངས་ཏེ་ཆུང་སེར་པོ་ནང་ནས་ཉོ་ཡ་ཡོད། ཐུགས་རྗེ་གནང་། གཉིས་ཁ་བྲལ་རྗེས་འོ་ཙི་འགྲོ་གི། དེ་དཀྱིལ་ལ་ངས་ན་ཁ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 ་བྱས་རང་གི་抖音ལྟ་ས་བྱས་རང་གི་མཚམས་མཚམས་朋友圈ལྟ་ས་བྱས་བྱེད་ཀྱི་ཡོད། འོ་ནས་དྲན་གི། ད་ཐབས་ཤེས་མི་འདུག་ངེད་གཉིས་ཀྱི་ལས་དེ། འདུག་ག་རང་གིས་ང་དྲན་གི་ཡོད་མེད་ང་ཧ་གོ་མ་སོང་། འོ་ནས་དེའི་དཀྱིལ་ལ་ང་གནས་ཚུལ་མང་པོ་ཞིག་འཕྲད་བྱུང་། མི་ཆབ་ཚ་པོ་འདྲ་ཐུག་བྱུང་། འོ་ནས་ང་ཁ་ཤས་ང་ཡག་པོ་གྱོ་བྱེད་ཀྱི། ད་ཡིན་ནའི། ང་བརྩེ་དུང་འདི་ཡང་ད་དོན་རྒྱུ་བྱ། ང་བྱེད་ཐུབ་ཀྱི་མི་འདུག་ག་མི་ལ་མཉམ་དུ་བསྡད་ན་ཡག་པོ་མི་འདུག་ག་ད་ཡིན་ནའི་ང་ཡིད་ཆེས་ཡོད་དུས་ཚོད་ལ། ག་ལེ་ག་ལེ་བྱས། ང་གཉིས་གཉིས་ཀྱི་བརྩེ་དུང་འདི། སླར་སླར་འགྲོ་གི་འདུག་ད་ངེད་གཉིས་ཀྱི་རྒྱུད་ལུང་ཀུན་འདྲེས་ཀྱི་བརྩེ་དུང་འདི། ཡང་མཚམས་མཚམས་བསམ་བློ་བཏང་དུས་འོ་ནས་ཞེ་པོ་ཕངས་ཀྱི། རང་ཉལ་དུ་ལྟ་དུས་རང་འོ་ནས་སྐྱིད་མདོག་ཁ་པོ་བསྡད་ཀྱི་ཚོར་བ་དེ་འོ་ནས། ང་ལས་མིའི་མདུན་ལ་གད་མོ་བགད་བསྡད་ཡོད། ད་ཡིན་ནའི་དགོང་དག་གཅིག་པོ་ལྟོ་བ་བསྡད་བསྡད་དུས། སྐྱིད་པོ་ཁྱོན་ནས་མི་འདུག་ད་གང་བཤད་ཐུབ་ས་མ་ཤ། ད་གཡུག་ཤོག་རང་སྐྱིད་པོ་ཡོང་ཤོག་ཤི། ང་གཉིས་གཉིས་ཁ་བྲལ་རྗེས། ཚང་མ་ལ་ཁམས་བཟང་། ད་དེ་རིང་ང་དང་འཇམ་དབྱངས་གཉིས་དེ་ཁྲིན་ཏུའུ་ནང་ལ་ཡ་དེ་ནད་པ་དེ་ལ་རོགས་པ་བཟོ་རྒྱུ་དེ་རིང་གི་ཉི་མ་གསུམ་འགྲོ་གི་འདུག་ཉི་མ་གསུམ་གི་བརྒྱུད་རིམ་ནང་ལ་ཡ་མདོ་དབུས་ཁམས་གསུམ་གི་རྒྱ་མཚོ་ཁྱུག་ཐིག་གི་དངུལ་དེ་དེ་རིང་ང་གི་ནད་པ་ལག་པ་ལ་སྤྲད་གི་ཡིན། དེ་རིང་ནི་ཅེ་ཅེ་ནད་པ་ཕ་ཡི་འཇོམ་མདའ་ཏན་ཏན་ནང་ལ་བྱས་བཞག་རྒྱུ་གི་ནད་པ་དེ་གི་ཞལ་འདེབས་དེ་དེ་རིང་ནི་མཇུག་སྒྲིལ་སོང་ལ་སྨན་རིན་དེ་ད་འདང་སོང་ཟེར་ཡ་ཡིན། ནད་པ་གི་ཚབ་བྱས་ནས་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་ཡ་ཡིན། དེ་ནས་ནད་པ་ལ་ཡ་ཞལ་འདེབས་རྒྱག་བཞག་རྒྱུ་དངུལ་དེ་ག་ཚོད་འདུག་ན་མདོ་དབུས་ཁམས་གསུམ་རྒྱ་མཚོ་ཁྱུག་ཐིག་དེ་སྒོར་མོ་117,743་གི། དེ་ནས་བཟོ་ཡོང་དུས་འཇམ་དབྱངས་ཀྱི་སྒོར་མོ་1,000་ཞལ་འདེབས་ཡོད། དེ་ནས་ང་རང་རང་ཉིད་ཀྱི་2,000་ཀྱི་ཞལ་འདེབས་ཡོད། དེ་ནས་ངུ་གཉིས་ཀྱི་3,000་དེ་ཕར་བརྒྱབ་ཡིན་ན་14,743་ཐམ་པ་དེ་ད་དེ་རིང་ང་གི་ནད་པ་ལག་པ་ལ་སྤྲད་ཀྱི་ཡིན། མ་གཞི་བྱས་ན་ད་རེས་དེ་ལ་ཡ་སྒོར་མོ་3,000་གྱི་ཐམ་པ་གྲ་སྒྲིག་བཟོ་ཁོང་ཚོ་གི་ལག་པ་ནང་ལ་ཡ་ད་དེ་འདྲས་སུ་སྒོར་མོ15,000་ཙམ་ཡིན་གི་ལ། དེ་སྒང་ལ་ཡ་ངུ་གཉིས་དེ་རིང་14,000་གྱི་ཐམ་པ་བཟོ་གྱི་3,000་གྱི་ཐམ་པ་ད་ཁོང་ཚོ་ལ་ཡ་སྨན་རིན་དེ་ནས་ཀྱི་འདང་དེ་རེད། ཚེ་རིང་ཉི་མ་ཚོ་ཡ་ཞིག་ཁ་དྲོ་ཟེར་ཡ་ཡིན། ད་དེ་རིང་གི་དངུལ་དེ་དེ་རིང་ད་ཨ་ཅག་ར་མི་ད་ལ་མ་ཟེར་ཨ། རང་ཕར་འགྲོ་ཨ། 1,000། 2,000། 3,000། 4,000། 5,000། 6,000། 7,000། 8,000། 9,000། 10,000། 10,000་བྱས། 10,000་ནང་ལ་ཡ་11,200། འདི་ནད་པ་གི་ཞལ་འདེབས་རེད་ཨ། ཚང་མ་ལོག་གི་རྒྱ་མཚོ་ཁྱུག་ཐིག་གི་ས་ཞིག་གི་དེ་རེད་ཨ། 11,000་བྱས། འདི་1,000་དེ་འཇམ་དབྱངས་ཀྱི་རེད། འོ་ཡ་དེ་ནས་འདི་2,000་འདི་ང་རང་རང་ཉིད་ཀྱི་སེམས་པའི་ཁེ་བྱས། བསྡོམས་པའི་སྒོར་མོ་14,743་ཐམ་པ་དེ་ད་ལྟ་ནད་པ་ལག་པ་ལ་སྤྲད་བཞག་ཡོད། ཚེ་རིང་ཉི་མ་ཚོ། དེ་ནས་ཅི་ཟེར་གོ་སྙིང་ཁུང་རུས་པའི་གཏིང་ནས་ཨ་ཅག་དབང་མོ་གི་ཧྥན་སི་འཇམ་དབྱངས་ཀྱི་ཧྥན་སི་ཚང་མ་ལོག་གི་ཐུགས་ཁུར་རྒྱབ་སྐྱོར་ཡིད་ཆེས་བཟུང་གི་ཚང་མ་ལོག་ལ་ཡག་ཞིག་ཁ་དྲོ་ཚེ་རིང་ཟེར་ཡ་ཡིན། དེ་ནས་བརྙན་ཐུང་དེ་མཐོང་བྱུང་ན་ཕར་ཚུར་བརྒྱུད་སྐུར་དང་དེ་ཚ་ཀོང་ཀྲོ་དེ་ཚང་མ་གི་རྒྱབ་ཤ་རོགས་ཞིག་ཨ། ཁ་དྲོ་ཚེ་རིང་ཨ་ཅག་ཡག་ཞིག་ཚུར། ད་ཨ་ཅག་ཨ་ལ་ཡ་ཚེ་སྲོག་གཉིས་པ་དེ་ཡ་དངོས་འབྲེལ་དྲང་འབྲེལ་མདོ་དབུས་ཁམས་གསུམ་ཁྱོད་ཚོ་ཚང་མ་གི་བཀའ་དྲིན་ཡིན་ཨ། ང་རང་གི་འཇོན་ཐང་དང་རྒྱ་གི་འཇོན་ཐང་རེད་བསམ་གི་མི་འདུག་ཁྱོད་ཚོ་གི་ཡིད་ཆེས་ཐུགས་ཁུར་རྒྱབ་སྐྱོར་བྱེད་པའི་གི་བཀའ་དྲིན་ལ་ཡ་ད་ང་རང་གི་ཚེ་སྲོག་གཉིས་པ་གི་ཞབས་ཕྱི་བཟོ་ཡ་གི་དངུལ་དེ་ད་དེ་རིང་ནས་བྱས་ཀྱང་ངོ་མ་གི་དཀའ་ངལ་དེ་ནས་འཕྲད་ཡག་ཅིག་ཟེར་ཡིན། འདི་ཨ་ཕོ། ཨོ་འཛོམས་པ་ལ་ཨ་ཕོ་ཚེ་ལི་བ་ཏི་མེ་ལིག་ཨ་སོ་ལ། ཡ་ཡིན་ཚེ་རིང་ཉ། འདི་ཨ་ཅག་ངོ་ཁྱོད་འཛོམས་པ་ལ་འདི་ཚེ་བ་ཏི་མེ་ལིག་ཨོ་ཡོ་ཡོ། དེ་ཡ་ཡིན་ཚེ་ལ་ཁ་དྲོ་ཚེ་རིང་། དེ་ནས་ད་གཙོ་ཆེ་ཡ་དེ་ནས་ད་ནད་པ་གི་ཞལ་འདེབས་དེ་ནས་བཟང་རེད། ཨོ་ཡོ་ཡོ། ཁྱོད་ཚོ་ལ་ཡ་དངུལ་དེ་ཁྱོད་ཚོ་ལག་པ་ལ་འཇོག་བྱས་ན་ཁྱེད་རང་གི་ངོ་མ་ངོ་ཕ་ཚེ་སྲོག་ལ་ཕ་ཕན་ཤག་ཤག་ཞབས་ཕྱི་དེ་ཡག་མོ་ཅིག་ཡོང་བ་ཤོག་ཟེར་ངས་སྨོན་ལམ་རྒྱག་གི་ཡིན། ཨོ་ཡ་བཀའ་དྲིན་ཚེ་རིང་ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ཨོ་ཡ་སོང་ལ་ཁམས་བཟང་། ཚོ། དེ་རིང་ངས་གནད་དོན་ཁ་ཤས་ཅིག་ཤེས་པའི་བཟོ་འདྲ་ཅིག་བྱས་སོང་། ད་དེ་ཡིན་ནའི་མིན་ན་ཧ་གོ་མ་སོང་། ད་ཁྱེད་རྣམ་པ་ཚོས་སོ་སོའི་ཚོད་ལྟ་ཅིག་གནང་དང་། དེང་སང་ཕ་མ་ཁ་ཤས་ཅིག་གིས་ད་སྤུ་གུ་གི་ཞོགས་ཀས་དེ་ཚོ་ལ་ཡ་རྩམ་པ་ཁྱོན་ནས་ཟ་རོགས་བྱེད་ཀྱི་མི་འདུག་ཟེར་གྱི་འདུག་བ། ད་སྤྱིར་བཏང་རྩམ་པ་ཟ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ལྷག་པར་དུ་མཐོ་སྒང་ལ་བསྡད་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་རྩམ་པ་ཟ་དགོས་རེད་པ། ད་ཡིན་ནའི་ལས་རྩམ་པ་མ་ཟ་ཡ་དེ་ལ་ཁག་ཁྱོན་ནས་མི་འདུག་བསམ་གྱི་ངས་ནི། གང་ཡིན་ཟེར་ལབ་ན། ཕ་མ་ཁ་ཤས་ཅིག་དེང་སང་སྤུ་གུ་ལ་ཡ་ཞོགས་ཀས་ནས་སྐྱོ་མ་བཟོ་འདྲ་དེ་འདྲས་སྤྲད་བྱས་དེ་ནས་ཟ་གི་མི་འདུག་ཟེར་ལབ་བཤད་བཤད་བཏང་དེ་འདྲ་བྱེད་ཀྱི་འདུག་ཨ། ཨ་ནི་དོན་དག་མར་བཟོ་འདྲ་དེ་འདྲས་བརྒྱབ་ཡིན་ན་ལས་མར་རྙིང་པ་དེ་འདྲས་དྲི་མ་ཁ་དེ་ཉེ་དེ་འདྲས་བརྒྱབ། ཨ་ནི་ཕྱུ་ར་ཡིན་ནའི་ལས་ཕྱུ་ར་སོ་སོའི་དགའ་མགྱོགས་ཕ་མ་སོ་སོའི་དགའ་མགྱོགས་དོན་དག་རྙིང་ཕྱུ་ར་ཐེངས་གནད་འགག་གཅིག་ཟིན་པ་ཞིག་མི་འདུག་ཨ། ཁྱིམ་ཚང་ཁ་ཤས་ལ་ཡ་སོ་སོའི་དགའ་མགྱོགས་དེ་འདྲས་སོ་སོ་སྔས་མ་ཆུང་ཆུང་ཕ་ཡུལ་གྱི་ནང་གི་ཅིག་དེ་འདྲས་ཀྱི་ཕྱུ་ར་གི་ད་དེ་འདྲས་འདྲ་པོ་དེ་འདྲས་འཁྱེར་ཡོང་སོ་སོ་ཕ་ཡུལ་ག་པར་ནས་ན་དེ་གི་ཕྱུ་ར་སོ་དེ་འདྲས་འཁྱེར་ཡོང་བྱས་ཨ་ཕྱུ་ར་སྐྱུར་མོ་དེ་འདྲས་བླུགས། དེ་འདྲས་བྱས་པ་ཡིན་ན་ཨ་ནི་གཅིག་ནི་ཁོར་མར་ཡག་པོ་མེད་བྱས་ཕྱུ་ར་ཡི་ཁོ་རང་ཚོ་དགའ་པོ་མེད་པ་ཡིན་པས་ན་ཟ་གི་མ་རེད་པ། དོན་དག་བླུགས་ས་དེ་ཚོ་ཡི་ད་འགྱིག་ཤོག་བཟོ་འདྲ་ད་ཡང་མེད་ན་རྩམ་པ་ཁུག་མ་བཟོ་འདྲ་དེ་འདྲས་ན་བླུགས་ཨ་ནི་བླུགས་མ་ཤེས་པ་བྱས་ག་པ་ག་ས་ཤོད་བྱས་དུས་ཙམ་པ་ཨ་ནི་དེང་སང་སྤུ་གུ་དེ་ཚོ་གཙང་སྦྲ་དོད་པོ་རེད་པ། ང་ཚོ་དེ་འདྲས་ལ་ཡ་དགའ་པོ་མེད་པ་དེ་འདྲས་བྱས་ཡོང་གི་འདུག་ཨ། དེ་ནས་ཁ་ཤས་ཁྱིམ་ཚང་ཁ་ཤས་ཀྱིས་ཆུ་སྤགས་མེད་ཤོད་སྤྲད་ཀྱི་མི་འདུག་ཨ། མར་ཟ་སྙིང་མ་རེད་ཟེར་ལབ་བྱས་ཨ་ནི་ཆུ་དེ་དེ་འདྲས་གཅིག་པུ་མ་ཤེས་མེད་པ་བྱས་ཨ་ནི་སི་པན་སྤགས་བྱུང་མ་རེད་པ། དེ་ནས་ཡང་དེ་ག་ཚོད་ཅིག་ཡང་སྔ་མོ་ནས་རྒྱབ་མ་ཤོག་བྱས་བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ལ་ཡ་ཁོ་ཚོ་ལ་ཡ་རྩམ་པ་ཟ་ཡག་གི་ག་འདྲ་ཟེར་ད་དབྱིངས་ཟེར་གོ་མ་རེད་པས་ང་ཚོས། དབྱིན་ཇི་ཟེར་ན་ད་ལྟ་interesting ཟེར་ཏོ། ག་འདྲ་ཟེར་ད་ལྟ་རྒྱ་སྐད་ཀྱི་兴趣ཟེར་གོ་མ་རེད་པས། ཕ་གི་ལ་ཡ་ཁོ་རང་ལ་ཡ་དེ་ཅིག་དགོས་ཀྱི་འདུག་བ། ཁོ་རང་ལ་ཡ་ཟ་འདོད་ལོངས་པའི་གི་ཅིག་དགོས་ཀྱི་འདུག་བ། བྱས་ཙང་དེ་ཡིན་ཚ་དུས་ང་ཚོས་ཅིག་རྩམ་པ་དེ་ཚོ་ད་སྤྱིར་བཏང་ང་ཚོ་ལྷ་ས་ནས་རྩམ་པ་དེ་ཚོ་གང་ཞིག་དེང་སང་ལམ་སང་འཕྲོ་བརླག་འགྲོ་ཆོག་ཆོག་རེད་འདུག་བ། ཉི་མ་ཁ་ཤས་ནང་དྲི་མ་རེ་ཞིག་ཁ་ཡོང་གི་དེ་རྩམ་པའི་སྐྱོན་ཡིན་ན་ཡང་ན་ང་ཚོས་གི་ཅིག་བླུགས་སའི་སྐྱོན་ཡིན་ན་ཧ་གོ་མ་སོང་། གནམ་གཤིས་ཀྱི་སྐྱོན་ཡིན་ན་ག་རེ་ཡིན་ན་ད་སྤྱིར་བཏང་ཆབ་སྒམ་ནང་བླུགས་ཡ་དེ་གལ་ཆེན་པོ་ཡིན་ས་རེད། ངས་ཁ་སང་དེ་རིང་རྩམ་པ་དེ་ཚོ་ཕྱི་ལོགས་ལ་ཡ་བསྡུས་བྱས་བཞག་ཞིག་ཁྱེད་རང་རྣམ་པས་ཅིག་གཟིགས་གནང་ཨ། འོ་བསྡུས་བྱས་བཞག་བཞག་ཡོད། དེ་འདྲས་བཞག་བཞག་དུས་ཙམ་པ་ལ་ཡ་མི་སུ་ཡིན་ན་ཡང་ཚུར་ཨ་མ་ཞིམ་མདོག་ཁ་ལ་ཟེར་འདུག་ཨ། མི་ཟེར་མཁན་དེ་སུ་ཡིན་ན་དང་པོ་ཁོ་རང་ཨ་ལས་ཞིམ་མདོག་ཁ་ལ་བསམ་བསམ་ཅིག་སྒུག་འདུག་ཨ། རྩམ་པ་ཟ་དུས་ཡི་ཞིམ་མདོག་ཁ་པོ་ཅིག་རོགས་པ་དེ་གིས་ཟས་ན་ཨ་ནི་ང་ཡའི་རྩམ་པ་ཅིག་སྤྲད་ད་ཟེར་མཁན་དེ་འདྲ་བྱེད་ཀྱི་འདུག་ཨ། དེ་མི་ཤོད་ཤེས། སོ་སོས་ཟ་དུས་ལས་ཕ་མ་སོ་སོས་ཟ་དུས་ལས་ཞིམ་པོ་མེད་པའི་བཟོ་འདྲ་ཅིག་རྒྱབ་རྒྱབ་བྱས་ཟས། ཨ་ནི་དེ་ནས་སྤུ་གུ་ལ་ཡ་བཙན་པོ་བྱས་ཟོས་ཟེར་ལབ་ན་ཏག་ཏག་བསྡད་ས་མ་རེད་ཤག་བྱས་ཙང་དེ་ཡིན་དུས་ང་ཚོས་ཀྱི་ཕར་ལྟ་ས་ལ་སྙིང་རྗེ་པོ་བྱས་རྩམ་པ་དེ་ཚོ་སྣ་ཁ་འདྲ་མིན་སྣ་ཚོགས་འདུག་ག་དེང་སང་རྩམ་པ་ནག་པོ་ཡོད་རེད། ཨ་ནི་རྩམ་པ་ཞིབ་ཞིབ་ཡོད་རེད། ཧྲོ་པོ་ཡོད་རེད། དེ་ཚོ་ལོགས་ཀ་ལོགས་ཀ་བྱས་བཞག་ཨ་ནི་ཕྱུ་ར་དེ་ཚོ་ཡི་སྣ་མིན་སྣ་ཚོགས་ཕྱུ་ར་དེ་འདྲས་ཡོད་རེད་པ། ཁ་ཤས་ཕྱུ་ར་སྐྱུར་མོ་ཡོད་རེད། སྐྱུར་མོ་མིན་པ་ཡོད་རེད། དེ་འདྲས་བྱས་ཕྱུ་ར་དེ་ཚོ་བཞག་ཨ་ནི་བུ་རམ་ཡག་པོ་དེ་འདྲས་ད་ག་རེ་ཟེར་རེད། གདོང་བཞག་རྒྱུ་ཞིབ་ཞིབ་དེ་འདྲས་ལས་སེ་བཞག་དེ་འདྲས་བྱས་བྱས་ཨ་ནི་ཇ་དེ་ཚོ་ཞོགས་ཀས་ནས་ཇ་དེ་ཚོ་ཡག་པོ་དེ་འདྲས་བསྐོལ། མར་དེ་ཚོ་གསར་པ་དེ་འདྲས་ཉོས། དེ་འདྲས་བྱས་པ་ཡིན་ན་ཏན་ཏན་ཟ་གི་རེད་བསམ་གི་འདུག་བྱས་ཙང་ང་ཚོས་ཀྱི་སོ་སོའི་ཕར་ད་དཔེ་སྟོན་ཡ་དེ་གལ་ཆེན་པོ་རེད་འདུག་ཨ། དོན་དག་ཡང་ཕ་མ་ཁ་ཤས་ཅིག་གིས་ད་ཕྲུ་གུ་དེ་ཚོ་དེང་སང་ཁ་འདོན་བྱེད་ཀྱི་མི་འདུག་ད་ཁོ་ཚོ་ལམ་འགྲོ་རྒྱུག་གི་མ་རེད་མདོག་མདོག་བཤད་ཀྱི་འདུག་ཨ། ངས་ཡང་ཁོ་ཚོ་ལ་ཁ་ཁྱོན་ནས་མི་འདུག་བསམ་གི། གང་ཡིན་ཟེར་ལབ་ན་ཁ་འདོན་ཞིབ་ཅིག་བྱས་དེ་ངས་ཕ་མ་མང་པོ་ཅིག་ཁོག་པ་ཆུང་རུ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 ་དཔེ་ལོ་ཡར་རྒན་རུ་རྒན་རུ་ཁོག་པ་ཆུང་རུ་ཕྱིན། ཁོང་ཁྲོ་ཚ་རུ་ཕྱིན། ཁ་མང་རུ་ཕྱིན། བཤད་བཤད་མང་རུ་ཕྱིན། དོན་དག་དཔེ་སེམས་ཁྲལ་ཆེན་པོ། གནས་ཚུལ་ཆུང་ཆུང་དེ་འདྲས་ལ་ཡང་དཔེ་དེ་ནི་པ་གནས་ཚུལ་ཆེན་པོ་བརྩིས་བྱས་དགོང་དག་གཉིད་མ་ཁུག་པའི་བཟོ་འདྲ་བྱས་བྱས་དེ་འདྲའི་ཉི་མ་རྟག་པར་བཤད་བཤད་བཏང་། དེ་ནི་དཔེ་ཅ་ལག་ཆུང་ཆུང་ཞིག་ན་བློས་མ་ཐོངས་པ་བྱས་བྱས་ཅ་ལག་ཆུང་ཆུང་ཅིག་གཡུག་བཞག་ཟེར་ལབ་བྱས་དེ་ནི་དཔེ་དེ་སྒང་ལ་བཤད་བཤད་བཏང་། ཤ་མར་རྙིང་པ་ཅིག་གཡུག་བཞག་ཟེར་ལབ་ནས་ལས་སློང་ས་དེ་འདྲས་བྱེད་དུས་ཨ་ནི་ཁོང་ཚོས་ཀྱི་ད་དེ་དོན་མེད་དེ་ཆོས་སྐད་མི་འདུག་དུས་ཚོད་འཕྲོ་བརླག་རེད་ཤག་བསམ་ས་དེ་འདྲས་མཐོང་ས་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ཡང་དེ་ཚོ་ང་ཚོ་ཕ་མའི་སྒང་ནས་ཡང་ཁོང་ཚོ་ལ་ཡ་དཔེ་སྟོན་སྟངས་དེ་ཡག་པོ་ཅིག་བསྟན་གྱི་མེད་པ་འདྲ། དངོས་གནས་བྱས་ན་དེ་འདྲས་བྱེད་ཀྱི་བྱེད་ཀྱི་ཁོག་པ་ཆེ་རུ་ཆེ་རུ་གུ་ཡངས་རུ་ཡངས་རུ་སྤྲོ་སྣང་དོད་རུ་དོད་རུ་འཇིག་རྟེན་ལ་ཡ་དངོས་པོ་ག་རེ་ཡིན་ན་བློས་གཏོང་ཆོག་ཆོག་དང་གལ་ཡོད་མ་རེད་ཟེར་མཁན་བཟོ་ཆགས་སོང་། ཁོང་ཚོས་ཏན་ཏན་ཨོ་ད་ཁོང་ཚོས་བྱེད་ཡ་དེ་ལས་མ་འདྲ་བ་ཞིག་འདུག་བསམ་ས་རེད་ཤག་ཡང་ཕ་མ་ཁག་ཅིག་གིས་ད་དེང་སང་ཕྲུ་གུ་དེ་ཚོ་སྐད་བཤད་དུས་ར་མ་ལུག་མ་ཞུ་བཤད་ཤིང་བཤད་ཀྱི་མི་འདུག་ད་དུང་ཁ་ཤས་ཤིག་གིས་ར་ལུག་གཉིས་ཀ་མིན་པ་དེ་འདྲ་མ་ཞུ་བཤད་ཀྱི་མི་འདུག་ཟེར་གྱི་འདུག་ད་དེ་འདྲས་ཡིན་པ་ཡིན་ན་དེ་ཚོ་ཡང་ང་ཚོས་ཀྱི་ཅིག་བཙན་པོ་བྱས་བྱས་ག་རེ་ཟ་ང་ཚོའི་ཕ་མའི་ཡོང་མེད་ནས་ཅིག་རྒྱུ་ཡོང་རྒྱུ་རེད་ཟེར་ལབ་ཅིག་ཞེ་པོ་ཅིག་ཨུ་ཚུགས་བརྒྱབ་པ་ལས་ཀྱང་སོ་སོས་བཤད་རྒྱུ་དེ་ཚོ་གཙང་མ་བྱས་གུས་བཀུར་ཡོད་པ་གུས་ཞབས་ཡོད་པ་ཚིག་སྙན་པོ་འཇམ་པོ་དེ་འདྲས་ཀྱི་བེད་སྤྱོད་བཏང་པ་ཡིན་པ་ཡིན་ན་ཨ་མ་སྐད་དེ་སྙན་པ་ལ་ཨོ་སྐད་དེ་ཉན་འདོད་སྤྲོ་པོ་ཉན་སྙིང་སྤྲོ་པོ་ཞིག་འདུག་ཟེར་ཡ་འདྲ་པོ། དེ་འདྲས་དེང་སང་ང་ཚོ་ལྷ་ས་དེ་པ་ཡིན་པ་ཡིན་ན་རྒན་ལགས་ཁ་ཤས་ཅིག་གི་བཀའ་མོལ་གསུང་དུས་ཙམ་པ་ཡ་རྦད་དེ་ཕར་ཉན་དུས་ལས། ཨ་མ་སྙན་པ་ལ་བསམ་བསམ་དེ་འདྲ་རྒྱག་གི་འདུག་བ། དེ་འདྲས་རྒྱབ་ཡོང་ན་ཨ་ནི་རིམ་བཞིན་དུ་ཡ་དུས་སུ་བྱས་མ་མུ་མཐུད་ནས་ཁོ་རང་ཡང་སྦྱོང་འདོད་སྐྱེས་པ་ཅིག་དང་རྒྱབ་འདོད་སྐྱེས་པ་ཡོང་གི་རེད་བ། དེ་མ་ཤོད་ཤེས་ནང་ནས་ཡིན་པ་ཡིན་ན་རྟག་པར་སྐད་སྤང་གོ་ཨ་མའི་ར་ཆོ་སྤང་ཕ་རོ་ཟ་རྒྱུ་ཟེར་མཁན་སོགས་དེ་འདྲས་ལབ་བྱས་དཔེ་དེ་པ་ཚིག་རྩུབ་དང་ཚིག་ངན་པ་དང་དཔེ་སྐད་ངན་པ་མདོག་ཉེས་པ་དེ་འདྲས་བཤད་དེ་དུས་ཙམ་པ་ཁོང་ཚོ་ཡི་ཤེས་ར་ཤེས་ར་ད་དེ་ན་ཆོས་ཤེས་མི་འདུག་བསམ་བསམ་འདྲ་པོ་དེ་འདྲས་དྲན་ཡ་ཉེན་ཁ་ཡོད་ས་རེད། བྱས་ཙང་རྡོག་རྡོག་ཞུ་ཡ་དེ། ཕ་མ་སོ་སོས་ཀྱི་རྩམ་པ་ཟ་བའི་ཁྱད་ཆོས་ར་ཞིག་དང་ཁ་འདོན་བྱེད་པའི་ཁྱད་ཆོས་ར་ཞིག་དང་སོ་སོས་ཅིག་སྐད་ཡིག་དེ་ཚོ་ལ་ཡ་ཤེས་པའི་ཁྱད་ཆོས་ར་ཞིག་ཕལ་ཆེར་བསྟན་ཡག་ཅིག་དགོས་ས་རེད་བསམ་བསམ་ར་ཞིག་འདུག་མ་ཞུ། དངོས་གནས་ཁོང་ཚོ་ལ་ཁག་ཁྱོན་ནས་མི་འདུག་བསམ་གི།